འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཅིག་ཅར་གཏོང་བ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་གཉིས་པ་མཆོག་དགོངས་པ་རྫོགས་པ་དང་། རྒྱལ་སྲས་ཆཱལ་གསུམ་པ་རྒྱལ་པོའི་ཁྲིར་འཁོད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་མཆོག་དགོངས་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། སྲིད་སྐྱོང་མཆོག་གིས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པར་གྲོས་ཚོགས་ལ་ལན་འདེབས་གནང་བའི་སྐོར་དང་། གནས་ཚུལ་གཞན་ཁག་སྙན་སྒྲོན་ཞུ་རྒྱུ་ཡོད། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། དབྱིན་ཇིའི་རྒྱལ་རབས་ལོ་རྒྱུས་ནང་ཁྲི་འཛིན་ཡུན་རིང་ཤོས་གནང་མཁན་རྒྱལ་མོ་ཨེ་ལི་ཛི་བེད་གཉིས་པ་མཆོག་ཁ་སང་དགུང་ལོ་96་ཐོག་སྐུ་གཤེགས་ནས་དབྱིན་ཡུལ་དུ་དུས་རབས་གཅིག་རྫོགས་ཡོད་པ་རེད། རྒྱུན་འཛིན་གནང་མཁན་རྒྱལ་པོ་ཆཱལ་གསུམ་པ་ཁྲིར་འཁོད་ཡོད་པ་དང་། ཉེ་ཆར་ལོན་ཌོན་དུ་ཕེབས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་གཉིས་པ་སྐུ་གཤེགས་པའི་གནས་ཚུལ་གསན་པའི་རྗེས། རྒྱལ་རྒྱུད་ཀྱི་ནང་མི་དང་དབྱིན་ཡུལ་གྱི་མི་མང་ལ་ཐུགས་གསོའི་གསུང་འཕྲིན་གནང་བའི་སྐོར། རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་གཉིས་པ་མཆོག་སྐུ་ཚེ་མ་ཟིན་པར་འདི་ཚེས་9་རེས་གཟའ་པ་སངས་ཉིན། རྒྱལ་པོ་ཆཱ་ལི་སི་གསུམ་པ་མཆོག་དང་དགེ་བཤེས་སྐུ་འཁོར། དེ་བཞིན་དབྱིན་ཡུལ་གྱི་མི་མང་དང་བཅས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། རྒྱལ་བ་རིན་པོ་ཆེ་ད་རང་ཞོགས་ཀས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་སྐུ་ཚེ་མ་ཟིན་པའི་གནས་ཚུལ་གསན་པ་དང་། ཐུགས་ཕམ་དང་འབྲེལ་བའི་ག་ཚོད་ཁོང་གི་རྒྱལ་སྲས་ཐུགས་ངོ་མཁྱེན་པ་ཅཱལ་སི་ད་རྒྱལ་པོ་ཆགས་ཡོད་རེད། ཁོང་རང་ལ་དང་། ཁོ་རང་ཚོ་ནང་མི། དེ་བཞིན་དབྱིན་ཇིའི་མི་མང་ཡོངས་ལ་རྒྱལ་བ་རིན་པོ་ཆེ་གི་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་འཚམས་འདྲི་སྩལ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་གཞོན་ནུའི་དུས་ལ་དབྱིན་ཇིའི་རྒྱལ་མོ་ད་1952་ལ་རེད། ཁྲི་འདོན་མཛད་སྒོ་གནང་བའི་སྐུ་པར་དེ་འདྲ་རྒྱལ་བ་རིན་པོ་ཆེ་གི་དེ་འདྲ་དུས་དེབ་དེ་འདྲའི་ནང་ལ་འདུག་སེ་ཐོག་མར་མཇལ་མྱོང་། དེ་དང་དབྱིན་ཇི་རྒྱལ་མོ་ནི་ད་ལོ་རྒྱུས་ནང་རྒྱལ་སྲིད་རིང་ཤོས་ག་ཚོད་བསྐྱངས་མཁན་ཞིག་ཡིན་པ་དང་། མི་མང་ཚོར་སྤོབས་པ་དང་སེམས་འགུལ། ཡིད་ཆེས་རྙེད་པ་སོགས་ད་ལྟའང་མུ་མཐུད་མི་མང་པོས་ད་ཁོ་རང་ལ་ཞེ་དྲག་གི་ད་བསྔགས་བརྗོད་དང་། གཟི་ཉམས་ལྡན་པའི་སྒོ་ནས་གཞན་ཕན་གྱི་ག་རེ་ཟེར་ད་སྤྱི་ཚོགས་ཀྱི་ཞབས་འདེགས་དཔེ་ཧ་ལས་པ་ཡག་པོ་བསྒྲུབས་གནང་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་ཁོ་རང་གི་སྐུ་ཚེ་དེ་དཔེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་རེད། དེ་དཔེ་དངོས་གནས་ཀྱི་ད་གཟི་བརྗིད་ཆེན་པོ་རེད། དེ་ལ་དེ་འདྲ་སོང་ཙང་ང་ཚོ་ཚང་མས་ད་རྩ་ཆེན་པོ་བྱས་ཟིན་དགོས་རེད། དེ་དང་མཐའ་མའི་རྒྱལ་བ་རིན་པོ་ཆེ་ཐུགས་སྨོན་དང་ཐུགས་བྱས་ཡོད་ཅེས་དབྱིན་ཇིའི་ད་རྒྱལ་པོ་གསར་པ་ཅཱལ་སི་གསུམ་པ་ལ་ཐུགས་བྱས་ད་རང་བཀའ་ཡིག་གནང་ཡོད་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་རྒྱལ་མོ་ཁོང་སྐུ་ཚེ་མ་ཟིན་པར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱལ་པོ་ཆཱ་ལི་སི་གསུམ་པ་མཆོག་གིས་གཙོས་དགེ་བཤེས་སྐུ་འཁོར། དབྱིན་ཇིའི་མི་མང་། དེ་བཞིན་རྒྱལ་འབྲེལ་མཐུན་ཚོགས་ཡོངས་ལ་ཡང་ཐུགས་གསོའི་འཚམས་འདྲི་དང་མྱ་ངན་གུས་འདུད་ཞུ་བཞིན་ཡོད་པའི་ཐུགས་གསོའི་འཚམས་འཕྲིན་ཞིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཏུ་བཀོད་གནང་ཡོད་པ་རེད། གཞི་རྩའི་རྒྱལ་མོ་ཨེ་ལི་ཛི་བེ་ཏ་གཉིས་པ་ཁོང་ནི་དབྱིན་ཇིའི་རྒྱལ་རྒྱུད་ཀྱི་ཁོངས་ནས་རྒྱལ་ཁབ་དེའི་རྒྱལ་མོའི་སྐུ་དབང་རིང་ཤོས་བཞེས་མཁན་གཉིས་པ་དེ་ཆགས་ཡོད་པ་དང་། ཁོང་གི་སྐུ་དུས་སུ་སྲིད་བློན་མི་འདྲ་བ་17་གྱིས་ལས་ཁུར་བཞེས་མྱོང་ཡོད་པ་རེད་འདུག་ལ། རྒྱལ་མོ་ཁོང་ནི་ཕྱི་ལོ་1926་ལོར་འཁྲུངས་ཤིང་། ཕྱི་ལོ་1952་ལོར་རྒྱལ་སྲིད་བཞེས་ཏེ། ཕྱི་ལོ་2022ཟླ་བ་9་པའི་ཚེས་8་ཏེ་དགུང་གྲངས་96་ཐོག་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་སྟེ། ཁྱོན་རྒྱལ་སྲིད་མི་ལོ་70་རིང་བཞེས་ཡོད་པ་རེད། རྒྱལ་མོ་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་ཏེ། དབྱིན་ཇིའི་རྒྱལ་ཕྲན་མཐུན་ཚོགས་ཀྱི་རྒྱལ་ཁབ་ཚང་མས་མྱ་ངན་གུས་འདུད་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེང་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་འཚོགས་བཞིན་པ་ལྟར། ལས་ཉིན་གཉིས་པའི་སྐབས་ལ་སྤྱི་འཐུས་ཁག་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་སྔོན་བོད་ཀྱི་གནས་བབ་སྐོར་བཀའ་མོལ་གནང་པའི་སྐོར་ལ་དྲི་བ་མང་པོ་བཏང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་དེ་རྒྱ་ནག་གི་ཆ་ཤས་མིན་ཅེས་ནན་བརྗོད་ལན་འདེབས་གནང་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཕྱི་ཟླ་9་པའི་ཚེས་8་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་གཉིས་པའི་ཚོགས་འདུ་དང་པོའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཉེ་ལམ་ཕྱི་རྒྱལ་ཡུལ་དུ་འཚམས་གཟིགས་སུ་ཕེབས་པའི་སྐབས། སྲིད་སྐྱོང་གིས་གསར་འགོད་པ་དང་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་ཁག་ཅིག་གི་ནང་གཏམ་བཤད་གནང་སྐབས། བོད་འདི་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཞེས་གསུངས་ཡོད་པའི་གནས་ཚུལ་དང་འབྲེལ། གྲོས་ཚོགས་སུ་སྐར་རྟགས་ཅན་གྱི་དྲི་བ་ཞིག་བཏང་གནང་བའི་ནང་། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་སྟངས་དང་། ཆབ་སྲིད་ཀྱི་ཁོངས་གཏོགས་ཇི་ཡིན། དེ་བཞིན་ད་ལྟ་བོད་མི་རྣམས་ཀྱང་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་མེད་བཅས་ཀྱི་གསལ་བཤད་ཡོང་བ། གཉིས་པ། དེ་ལྟར་བཤད་དགོས་པའི་རྒྱུ་མཚན་ལྟ་ཤེས་ན་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་སྐོར་གསུངས་འདུག་པས། ཁེ་ཕན་ཆེ་བ་གང་དང་གང་བྱུང་ཡོད་དམ། གསུམ་པ། སྐད་ཆ་དེ་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀར་བློ་ཕམ་སྐྱེ་མཁན་མང་པོ་བྱུང་སོང་བ་དང་། ནིའུ་ཡོག་ནས་དེའི་སྐོར་ལ་དགའ་བསུའི་ཐལ་སྒྲ་སྒྲོག་པ་གཉིས་གང་གལ་གནད་ཆེ་བ་འཛིན་གྱི་ཡོད་དམ། བཀའ་ཤག་གི་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་གསུངས་མེད་པ་དང་། འདས་པ་དང་ད་ལྟ་མ་འོངས་གསུམ་དུའང་ནམ་ཡང་ལབ་སྲིད་ཀྱི་མེད་པ་མ་ཟད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་སོགས་ཀྱི་སྐོར་ལ་གསུངས་དོན། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་ཐབས་སུ་ཡོངས་གྲགས་ཀྱི་ལོ་རྒྱུས་མཁས་པའི་བཞེད་སྲོལ་དང་། ཉེ་ལམ་རྒྱ་རིགས་ཉམས་ཞིབ་པ་ལིའུ་ཧན་ཁྲིན་ལགས་ཀྱིས་རྒྱ་ཡི་ཡིག་ཚང་ལ་དཔྱད་ཞིབ་བྱས་པའི་དཔེ་དེབ་དང་། Michael van Walt van Praag ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་དཔྱད་དེབ་སོགས་སུ། བོད་རང་བཙན་གྱི་གནས་བབ་གསལ་སྟོན་གནང་འདུག་སྟབས། རྒྱལ་སྤྱིའི་སྟེང་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན་ཞེས་བཀོད་ཡོད། སྲིད་སྐྱོང་གིས་གསར་ཁང་དེར་བཤད་པའི་སྐད་ཆའི་ནང་དོན་ཁྱོན་ཡོངས་ནས་མགོ་ཚོས་པ་དང་། དེ་བཞིན་སྐབས་དེ་དང་དེའི་རྗེས་སུ་སྲིད་སྐྱོང་ས་གནས་ཁག་ཏུ་མང་ཚོགས་ལ་གཏམ་བཤད་སྐབས་སུ་དྲི་བ་དེའི་སྐོར་ལ་གསལ་བཤད་ལན་འདེབས་ཞིབ་གསལ་བྱས་ཡོད་པ་དེ་དག་གི་ནང་དོན་ལ་ཐུགས་སྣང་བྱུང་ཡོད་ཚེ། བློ་ཕམ་སྐྱེ་དགོས་པའི་རྒྱུ་མཚན་མེད། སྐབས་དེར་རེ་ཟུང་གིས་སྲིད་སྐྱོང་གི་གཏམ་བཤད་བཅད་གཏུབ་དང་འགྲེལ་ལོག་བྱས་པ་དེས། མི་ཇི་ཙམ་ལ་བློ་ཕམ་བཟོས་ཡོད་མེད་ཤོད་ཚོད་མི་ཐིག་ཀྱང་། མ་འོངས་པར་ཚང་མས་གནས་ཚུལ་ཁྱོན་ཡོངས་རྟོགས་ཐབས་དགོས་གལ་ཞེས་འབོད་སྐུལ་ཞུ་གི་ཡོད། གཞི་རྩའི་ལས་རིམ་ནང་དྲི་བ་དྲིས་ལན་གྱི་དུས་ཡུན་ཆུ་ཚོད་1་ལས་མེད་ན་ཡང་། སྤྱི་འཐུས་ཚོ་གིས་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་གལ་ཆེན་ཞིག་ཏུ་བརྩིས་ཏེ། ཚོགས་གཙོས་ལས་རིམ་ཕར་འགྱངས་གནང་ཡོད་པ་དང་། སྤྱི་འཐུས་ཚོས་ཀྱང་དྲི་བ་བཏང་གནང་སོང་ལ། སྲིད་སྐྱོང་མཆོག་གིས་དྲི་བ་དེ་དག་ལ་ལན་འདེབས་གནང་ཡོད་པ་དང་སྦྲགས། ད་ལྟའི་ཆར་བོད་དེ་རྒྱ་ནག་གི་ཆ་ཤས་ཞེས་པའི་ཚིག་གི་ཐོག་སྤྱི་འཐུས་རྣམ་པས་དགོངས་ཚུལ་སྣ་ཚོགས་ཤིག་ཕེབས་ཀྱི་ཡོད་པར་བརྟེན། བཀའ་ཤག་གི་ངོས་ནས་ཆ་ཤས་ཞེས་པའི་ཚིག་དེ་ཕྱིར་བསྡུ་གནང་སྟེ། ད་ལྟའི་ཆར་བོད་དེ་རྒྱ་ནག་གི་བཙན་འཛུལ་འོག་གནས་པའི་རྒྱལ་ཁབ་ཞེས་བསྐྱར་བཅོས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བདུན་ཕྲག་འདིར་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་ཡུ་ཀེ་རེན་གྱི་ལྷོ་ཕྱོགས་སུ་ཆགས་པ་ཛ་པོ་རི་ཛི་ཡའི་རྡུལ་ཕྲན་གློག་ཁང་ལ་རྟོག་ཞིབ་གནང་རྗེས་སྙན་ཐོ་བཏོན་པའི་ནང་། གློག་ཁང་ཉེ་འཁྲིས་ལ་དམག་མི་དང་མཚོན་ཆ་མེད་པ་མ་བཟོས་ན་གོད་ཆག་ཚབས་ཆེན་པོ་འཕྲད་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། ཨི་ན་ཧོ་ལི་ཁོ་ཝ་ཡིས་རྡུལ་ཕྲན་གོད་ཆག་ལ་གྲ་སྒྲིག་བྱེད་བཞིན་འདུག་པས། ཁོང་དང་ལོ་2་ལ་སོན་པའི་ཁོང་གི་བུ་ཨོ་ལེག་ཟན་ཌར་ཆེད་དུ། གལ་སྲིད་ཛ་པོ་རི་ཛི་ཡའི་རྡུལ་ཕྲན་གློག་ཁང་ནས་འོད་རླབས་ཁྱབ་ན། དེ་དུས་གཟུགས་པོར་འོད་རླབས་བཀག་ཆེད་ཟ་རྒྱུའི་སྨན་ལེན་གྱི་ཡོད་པ་རེད། Мы пришли получить таблеточку. ངས་ཨ་ཡོ་ཌིན་པོ་ཊ་ཤི་ཡམ་སྨན་ལེན་ཆེད་འདི་ལ་ཡོང་བ་ཡིན། གལ་སྲིད་གོད་ཆག་འཕྲད་ན་ང་ཚོས་སྨན་དེ་ཟ་ནས་སོ་སོའི་སྲོག་སྐྱོབ་ཐུབ་ཀྱི་རེད། ང་ཚོས་དེ་བེད་སྤྱོད་གཏོང་མི་དགོས་རྒྱུ་ངས་རེ་བ་བྱེད་ཀྱི་ཡོད། གཟའ་མིག་དམར་ཉིན་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་རྟོག་ཞིབ་པ་རྣམས་ཀྱིས། གློག་ཁང་གི་ནུས་ཤུགས་ལ་མཁོ་བའི་རྡུལ་ཕྲན་རྫས་གསོད་པ་དང་ནུས་ཤུགས་བཏོན་ཚར་བའི་གད་སྙིགས་གསོག་ཁང་ལ་གཏོར་བཤིག་ཆེན་པོ་ཐེབས་ཡོད་པ་སྙན་ཐོ་ནང་བྲིས་འདུག་རྟོག་ཞིབ་གནང་བའི་སྐབས་ལ་ཡང་ཉེ་འཁྲིས་སུ་མེ་སྒྱོགས་འཁྱེར་བར་བརྟེན་ཉེན་གཡོལ་བྱེད་དགོས་བྱུང་འདུག We are playing with fire. ང་ཚོས་མེ་དང་རྩེད་མོ་རྩེ་བཞིན་འདུག་བྱེད་དུས་གོད་ཆག་ཚབས་ཆེན་པོ་ཞེ་དྲག་འབྱུང་སྲིད་པ་རེད། Could take place. མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་གློག་ཁང་གི་གཡས་གཡོན་གྱི་ས་ཆ་ཁག་སྲུང་སྐྱོབ་ས་ཁུལ་དུ་བཟོ་དགོས་གསུངས་འདུག That would include the commitment. དེ་འདྲ་ཞིག་ཡོང་བ་ལ་ཨུ་རུ་སུའི་དམག་མི་དང་མཚོན་ཆ་རྣམས་ཁྱབ་ཁོངས་དེ་ནས་ཕྱིར་འཐེན་བྱེད་རྒྱུ་ཁས་ལེན་བྱེད་དགོས་པ་དང་། ཡང་ཡུ་ཀེ་རེན་དམག་མི་རྣམས་དེ་ན་མི་འཛུལ་རྒྱུ་ཁས་ལེན་བྱེད་དགོས་པ་རེད། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་རྟོག་ཞིབ་པ་རྣམས་ཀྱིས་གློག་ཁང་གི་ཁྱབ་ཁོངས་སུ་ཨུ་རུ་སུའི་དམག་གི་དོས་སྐྱེལ་རླངས་འཁོར་གཉིས་གཙོས་པའི་དམག་གི་ལག་ཆ་དང་དམག་མི་མཐོང་ཡོད་པ་རེད། ཡུ་ཀེ་རེན་གྱིས་བཤད་ན་ཨུ་རུ་སུའི་ས་ཆ་དེར་ཡུ་ཀེ་རེན་གྱིས་བྱས་པ་ལྟར་རྣམ་པ་སྟོན་ཏེ་མེ་སྒྱོགས་བརྒྱབ་བཞིན་ཡོད་པ་རེད་འདུག་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱིས་གློག་ཁང་གི་ཁྱབ་ཁོངས་ནས་ཨུ་རུ་སུའི་དམག་མེད་པ་བཟོ་རྒྱུར་བཙན་དབང་བྱེད་དགོས་པ་དང་། གློག་ཁང་སྟངས་འཛིན་གྱི་འགན་ཡོངས་རྫོགས་ཡུ་ཀེ་རེན་ལ་ཕྱིར་རྩིས་སྤྲོད་བྱེད་རྒྱུ་ནི་འཛམ་བུ་གླིང་ལ་འོས་འབབ་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། གཟའ་ལྷག་པའི་ཉིན་ཨུ་རུ་སུའི་ཁྱབ་ཁོངས་ས་ཆར་དམག་མིའི་ཡོ་བྱད་ཉར་ཡོད་པ་ངོས་ལེན་བྱས་མེད་པ་དང་། གཏོར་རྒོལ་བཏང་མཁན་ཡུ་ཀེ་རེན་རེད་ཅེས་ཁག་དཀྲི་བྱས་ཡོད་པ་རེད། Мы же контролируем станцию. ང་ཚོས་སོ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 ར་མཚོན་ཆ་འཕེན་བ་རེད་ཟེར་བ་དེ་ཆོ་མེད་པའི་སྐད་ཆ་རེད། དེ་མ་གཏོགས་འགྲེལ་བཤད་རྒྱག་ཡ་ལྷག་མེད་པ་རེད། По-другому и сказать-то невозможно. རྡུལ་ཕྲན་གློག་བཟོ་རྒྱུའི་འཕྲུལ་ཆས་དྲུག་ལ་སྲུང་སྐྱོབ་ཡག་པོ་སྤྲད་ཡོད། འོན་ཀྱང་གཏོར་བཤིག་རྩ་བ་ནས་འགྲོ་རྒྱུ་མེད་པ་མ་རེད། They have very thick concrete containments that are སྲུང་སྐྱོབ་བྱེད་ཆེད་མི་ཊར་རིང་ཐུང་བྱས་པའི་ཀ་བ་གཅིག་ལྟ་བུ་བརྩིགས་ཡོད་པ་དང་། གློག་ཁང་ནང་ལ་ཕིཊ་1་བྱས་པའི་ལྕགས་དྭངས་མ་ལས་བཟོས་པའི་གནོན་ཤུགས་འགོག་རྒྱུ་བཟོས་ཡོད་པ་རེད། Almost a foot thick of steel. ཁྱབ་ཁོངས་ས་ཆར་མཐུད་པའི་གློག་སྐུད་གཙོ་བོར་སྐྱོན་ཤོར་ཡོད། གློག་འདོན་པའི་སྐབས་སུ་འཕྲུལ་ཆས་གྲང་མོ་བཟོ་རྒྱུར་མཁོ་བའི་ནུས་ཤུགས་དེ་ཛ་དྲག་སྐབས་སུ་བེད་སྤྱོད་གཏོང་རྒྱུའི་གློག་སྐུད་ནས་ཡོང་གི་ཡོད་རེད། ཌི་ཟལ་བེད་སྤྱོད་བཏང་ནས་གློག་སྤར་རྒྱུ་ནི་ཐབས་ཤེས་མཐའ་མ་དེ་རེད་འདུག། དམག་གི་མདུན་ས་ནས་ཌི་ཟལ་སྣུམ་ཕོན་ཆེན་པོ་དབོར་འདྲེན་བྱེད་རྒྱུ་ནི་ད་ལྟའི་ཆར་དཀའ་ལས་ཁག་པོ་ཞེ་དྲག་རེད། གློག་ཚང་མ་ཆད་ན་གློག་འདོན་འཕྲུལ་ཆས་གྲང་མོ་བཟོ་རྒྱུའི་འཕྲུལ་ཆས་མ་བཀག་ཐབས་མེད་ཆགས་རྒྱུ་རེད་འདུག། In that case, the གནས་སྟངས་དེ་འདྲ་ཆགས་ན་གློག་འདོན་འཕྲུལ་ཆས་ཚ་དྲོད་ལས་བརྒལ་ནས་བཞུར་རྒྱུའི་ཉེན་ཁ་ཡོད་རེད། Meltdown type scenario. རྡུལ་ཕྲན་གློག་ཁང་དེ་སྒོ་བརྒྱབ་དགོས་མིན་བསམ་གཞིག་བྱེད་བཞིན་ཡོད་ཅེས་ཡུ་ཀེ་རེན་གཞུང་གིས་བརྗོད་ཡོད་པ་དང་། ད་ལྟའི་ཆར་གློག་འདོན་འཕྲུལ་ཆས་དྲུག་ནས་གཅིག་ལས་ཀ་བྱེད་བཞིན་པ་རེད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་ནག་གིས་ཡུ་གུར་བ་ས་ཡ་1་ནས་2་བར་ཁྲིམས་མེད་ལུགས་མེད་ངང་དོ་དམ་བྱས་པ་དེ་ནི་ཁྲིམས་འགལ་དང་འགྲོ་བ་མིའི་རིགས་ལ་ནག་ཉེས་བསགས་ཡོད་པ། འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་ཚོས་བཤད་ཀྱི་ཡོད་པ་རེད། བཀག་ཉར་ཁང་ལ་དོ་དམ་བྱུང་མྱོང་ཡོད་པའི་ཡུ་གུར་བ་བུད་མེད་ཅིག་གི་ཉམས་མྱོང་འདིའི་སྐོར་ཨ་རིའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་གུར་བ་གུལ་བྷ་ཧར་ཧའེ་ཐི་ཝ་ཇི་ནི་ལོ་3་མ་ཟིན་ཙམ་གྱི་རིང་ལ་རྒྱ་མིའི་བསམ་བློ་བསྒྱུར་བཀོད་ཁང་དུ་བཙོན་འཇུག་བྱུང་བ་ཁོང་གིས་གསུངས་པར། ང་ཉལ་ཁྲི་ལ་ལྕགས་ཐག་བརྒྱབ་ནས་བསྡམས་བྱུང་། དེ་ལྟར་ཐེངས་མ་དང་པོ་བྱེད་དུས་ཉི་མ་10་ཙམ་གྱི་རིང་བཙོག་པ་བཏང་ཐུབ་མ་བྱུང་། ཁྱི་ནང་བཞིན་ལྕགས་ཐག་བརྒྱབ་བྱུང་། ཐེངས་མ་དང་པོ་དེ་མི་ཀུན་གྱི་མདུན་ལ་བྱེད་དགོས་བྱུང་། དེ་དུས་ངས་ངུས་པ་ཡིན་ཞེས་ངོ་སྤྲོད་གནང་གི། Yana birisiga ཁོང་གི་མྱོང་བ་དེ་ཚོའི་སྐོར་ལ་མྱོང་དྲན་ལོ་རྒྱུས་ཀྱི་དེབ་ཞིག་བྲིས་ཡོད་པ་དེ་ནི་ད་ཆ་སྐད་ཡིག་ཁ་ཤས་རང་གི་ནང་དུ་བསྒྱུར་ཟིན་འདུག། གུལ་བྷ་ཧར་ཧའེ་ཐི་ཝ་ཇི་ནི་རྒྱ་མིའི་མིང་ལ་ཤིན་ཅང་ཞེས་བཏགས་པའི་ཡུ་གུར་བའི་ལུང་པ་ནས་ཡིན་པ་དང་། ཁོང་རང་གི་སྤུ་གུ་བུ་མོ་ཚོ་དང་ལྷན་དུ་2006་གི་ལོ་ལ་ཧྥ་རན་སི་ལ་སྤོ་རྒྱུ་བྱུང་བྱུང་གི་གོང་དུ་རྒྱ་ནག་ཏུ་བཟོ་བཀོད་པ་ཨེན་ཇི་ནི་ཡར་ཞིག་རེད་འདུག། ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནས་ཁོང་གིས་གསུངས་པར། 2016་གི་ཟླ་བ་9་པའི་ཟླ་མཇུག་ལ་ཡུ་གུར་བའི་གྲོང་ཁྱེར་ཀ་རོ་མ་རུ་ཡོད་པའི་ངའི་བཟོ་ཚོང་ཁང་གི་ས་ནས་ཁ་པར་ཅིག་འབྱོར་བྱུང་། རྒན་ཡོལ་ལ་འགྲོ་ཡག་གི་གྲ་སྒྲིག་བྱས་དེ་ཚོའི་སླད་དུ་ཕར་ལོག་ཤོག་ཟེར་ལབ་བྱུང་། ངས་དོགས་པ་ག་གེ་བྱས་མེད། གང་ཡིན་ཟེར་ན་ཧྥ་རན་སི་གི་ས་ཐོག་ལ་ངས་རྒྱ་ནག་ལ་རྒྱབ་གཏོད་ཀྱི་ལས་ཀ་ག་གེ་བྱས་མེད་ཞེས་ངོ་སྤྲོད་གནང་གི། འོན་ཀྱང་ཁ་པར་དེ་ནི་གཉིས་ཡིན་པ་གུལ་བྷ་ཧར་ཧའེ་ཐི་ཝ་ཇི་གིས་གསུངས་ཀྱི། དེ་དུས་གུལ་བྷ་ཧར་ཧའེ་ཐི་ཝ་ཇི་གི་ནང་མི་འཇིགས་སྐུལ་རིང་ལུགས་པ་ཡིན་པ་རྒྱ་མིའི་ཉེན་རྟོག་པས་ཉེས་འཛུགས་བཙུགས་ཡོད་པ། གུལ་བྷ་ཧར་ཧའེ་ཐི་ཝ་ཇི་གིས་ངོ་སྤྲོད་གནང་གི། ང་ཚོ་དྲི་རྩད་ལ་བསྐོང་དུས་རྟག་པར་རྒྱ་མིའི་ཉེན་རྟོག་པས་ང་ཚོའི་མགོ་ལ་ཁུག་མ་ནག་པོ་གཡོག་གི་རེད། ཡང་ཡང་རྐང་པ་ལ་ལྕགས་ཐག་བརྒྱབ་ཀྱི་རེད། ང་ལ་ཉི་མ་20་ཙམ་གྱི་རིང་ལ་དེ་འདྲའི་ལྕགས་ཐག་བརྒྱབ་མྱོང་ཡོད། སོགས་གསུངས་བཞག། དེ་དུས་དོ་དམ་བཀག་སྐྱིལ་བྱུང་ནས་ཟླ་བ་4་ཙམ་ཕྱིན་པའི་རྗེས་ལ་སློབ་གྲྭ་ཞིག་ལ་བཏང་གི་རེད་བརྡ་ལན་འབྱོར་འདུག། གུལ་བྷ་ཧར་ཧའེ་ཐི་ཝ་ཇི་གིས་ངོ་སྤྲོད་གནང་གསལ་ལ། Every Friday was གཟའ་པ་སངས་འཆར་ཅན་ཡིག་ཚད་བཏང་གི་རེད། ཚང་མ་ལོག་ང་ཚོས་བཤད་པ་བྱས་ན་མ་གཏོགས་དེ་རུ་ང་ཚོ་རྦད་བཅུག་བཞག་གི་རེད་ང་ཚོ་ལ་ལབ་བྱུང་ཞེས་ངོ་སྤྲོད་གནང་གི། དེ་ལྟར་གུལ་བྷ་ཧར་ཧའེ་ཐི་ཝ་ཇི་ལྟ་བུ་ཡུ་གུར་བ་ཕོན་ཧ་ཅང་ཆེན་པོ་བཏང་སའི་སློབ་གྲྭ་དེ་ཚོ་ནི། ལག་ཤེས་དང་སྦྱོང་བརྡར་གྱི་རེད་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་ཤིན་ཧྭ་གིས་འགྲེལ་བཤད་བརྒྱབ་ཡོད་པ་ཞིག་རེད། ཆབས་ཅིག་ལ་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་དེས་འགྲེལ་བཤད་བརྒྱབ་ཡོད་པ་ཞིག་ནི། སློབ་གྲྭ་དེ་ཚོ་ཐལ་སྤྱོད་པ་ཞེས་པ་དེ་རྨང་གཞི་ནས་མེད་པ་བཟོ་རྒྱུ་ཡིན་པ་ཡང་བརྗོད་ཡོད་པ་རེད། ད་དུང་2019་ཕྱི་ཟླ་10་པའི་མཚམས་ལ་ཡུ་གུར་བ་ཚང་མ་སློབ་གྲྭ་དེ་ཚོ་ཐོན་ཡོད་པ་རྒྱ་མིས་བཤད་ཡོད་པ་རེད། དེ་ལྟར་ལ་གུལ་བྷ་ཧར་ཧའེ་ཐི་ཝ་ཇི་གིས་གསུངས་གསལ་ལ། ཏན་ཏན་རྒྱ་ནག་གིས་སྐྱག་རྫུན་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་དུང་ཡིན་ནའི་དོ་དམ་ཁང་དེའི་རིགས་གསར་པ་བཙུགས་ནས་ད་དུང་ཡིན་ནའི་སྒོ་ཕྱེ་གི་ཡོད་རེད་ཞེས་གསུངས་བཞག། ཡུ་གུར་བའི་ལུང་པའི་ས་ཐོག་ལ་ཡུ་གུར་བ་དང་དེ་བཞིན་ཁ་ཆེ་གཞན་ཁྱོན་ས་ཡ་1་ནས་ས་ཡ་2་བར་ཞིག་རྒྱ་ནག་གཞུང་གི་བསམ་བློ་བསྒྱུར་བཀོད་ཀྱི་དོ་དམ་ཁང་དེ་ཚོའི་ནང་བཅུག་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་མཁན་དང་ཤེས་ཡོན་ཅན་ཚོས་རྒྱ་ནག་གཞུང་ལ་ཉེས་འཛུགས་བཙུགས་པ་ཞིག་རེད། ཚོགས་ཁག་དེ་ཚོའི་གྲས་ནས་ཨོ་སི་ཀྲེ་ལི་ཡའི་འཐབ་ཇུས་ཀྱི་སྲིད་བྱུས་ཀྱི་བསྟི་གནས་ཞེས་པའི་ལས་ཁུངས་ཤིག་གིས། ཡུ་གུར་བའི་ལུང་པའི་ས་ཐོག་ལ་རྒྱ་ནག་གཞུང་གིས་ཡུ་གུར་བ་དོ་དམ་བྱས་ནས་ཡུ་གུར་བའི་བསམ་བློ་བསྒྱུར་བཀོད་བྱེད་སའི་དོ་དམ་ཁང་དེའི་རིགས་ཡིན་ངེས་380་ལྷག་ངོ་རྟགས་བཅད་འདུག། འོན་ཀྱང་གནས་ཚུལ་དེ་ཚོ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་གནས་ཚུལ་དེ་ཚོ་རྫུན་མ་ཡིན་པ་རྒྱ་ནག་གིས་བཤད་ཀྱི་ཡོད་པ་རེད་འདུག། དཔེར་ན་ཕྱི་ཟླ་8་པའི་ནང་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེ་པིན་གྱིས་བརྗོད་པ་ཞིག་ལ། 其实质 ཁོ་ཚོས་འགྲོ་བ་མིའི་ཐོབ་ཐང་ལ་ཁག་བཏགས་ནས་ཤིན་ཅང་གི་བརྟན་ཚུགས་དང་ཡར་རྒྱས་གོང་འཕེལ་བདེ་སྐྱིད་དང་རྒྱ་ནག་གི་ཡར་རྒྱས་དང་བསྐྱར་དར་བཀག་གི་ཡོད་རེད་སོགས་སྨྲས་བཞག། གུལ་བྷ་ཧར་ཧའེ་ཐི་ཝ་ཇི་ནི་ནང་མི་དང་ཧྥ་རན་སི་གཞུང་གི་ཕྱག་རོགས་ཀྱི་བཀའ་དྲིན་ལ་བརྟེན་ནས་2019་ཕྱི་ཟླ་8་པའི་ནང་རྒྱ་མིའི་དོ་དམ་གྱི་འོག་ནས་རང་དབང་གློད་གྲོལ་བྱུང་སྟེ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་ལོག་རྒྱུ་བྱུང་བ་ཁོང་གིས་གསུངས་ཀྱིས། རྒྱ་ནག་ཏུ་ཡོད་པའི་མིས་རྒྱ་མིའི་དོ་དམ་ཁང་དེ་ཚོའི་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་ཚོའི་སྐད་ཆ་བཤད་ཁག་བྱས་ན་སོ་སོ་དོ་དམ་ཁང་དེ་ཚོའི་ནང་ལ་བཅུག་གི་ཡོད་རེད་ཞེས་གསུངས་བཞག། ཡུ་གུར་བའི་ལུང་པའི་ས་ཐོག་ལ་ཡོད་པའི་རྒྱ་མིའི་གསར་འགོད་དང་འབྲེལ་བའི་ལས་ཁུངས་ཀྱིས་རྒྱ་མིས་གུལ་བྷ་ཧར་ཧའེ་ཐི་ཝ་ཇི་ལ་སྡུག་སྦྱོང་མནར་གཅོད་བཏང་བ་ངོས་ལེན་བྱེད་ཀྱི་མི་འདུག། གུ་བྷ་ཧར་ཧ་ཏི་ཝ་ཇི་གིས་རྒྱ་མིའི་སྡུག་པོའི་མྱོང་དྲན་ལོ་རྒྱུས་ཀྱི་དེབ་བྲིས་ནས་འགྲེམས་སྤེལ་བྱས་པའི་དུས་ནས་བཟུང་ཡུ་གུར་བའི་ལུང་པར་ལྷག་པའི་ཁོང་གི་ནང་མི་དང་འབྲེལ་བ་བྱེད་ཡ་མེད་པ་ཆགས་ཡོད་པ་སོགས་ཕ་རིས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཞའོ་ཡུས་ཀྱིས་གནས་ཚུལ་བཏང་བཞག། གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་གནས་ཚུལ་གལ་ཆེན་ཁག་ཅིག་སྙིང་བསྡུས་བྱས་པ་གཤམ་ལ་གཟིགས་རོགས་གནང་། རྒྱལ་སྤྱིའི་གསར་ལམ་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་བཟོ་ཐབས་བྱེད་ཀྱི་ཡོད་འདུག། ཨ་རིར་རྟེན་གཞི་བྱས་པ་རང་དབང་ཁང་པས་རྒྱ་ནག་གི་རྒྱལ་སྤྱིའི་གསར་ལམ་ནང་ཤུགས་རྐྱེན་སྐོར་སྙན་ཐོ་གསར་པ་བཏོན་འདུག་པ་དེའི་ནང་ལ། རྒྱ་ནག་གཞུང་གིས་2019་ནས་2021་ལོ་གསུམ་གྱི་རིང་ཞིབ་འཇུག་བྱས་པའི་རྒྱལ་ཁབ་30་ནས་16་ནང་གསར་འགྱུར་བརྒྱུད་ལམ་ནང་ཤུགས་རྐྱེན་གཏོང་རྒྱུའི་འབད་བརྩོན་ཚད་མཐོན་པོ་བྱེད་བཞིན་ཡོད་པ་ངོས་འཛིན་བྱས་པ་དང་། དམར་ཤོག་ཚོགས་པ་དང་འབྲེལ་ཡོད་ཚོགས་པ་ཁག་གིས་བརྒྱུད་ལམ་ནང་རྒྱ་ནག་སྐོར་གླེང་ཕྱོགས་སོ་སོའི་འདོད་པ་ལྟར་བཟོ་ཆེད་ཚད་མཐོའི་ལག་རྩལ་བེད་སྤྱོད་དང་བཙན་དབང་བྱས་ཏེ། མདོར་ན་ལེགས་ཉེས་དབྱེ་འབྱེད་བྱས་པའི་གནས་ཚུལ་བཀག་སྡོམ་ཡོང་ཐབས་བྱེད་བཞིན་པ་རེད་འདུག། ཕྱི་སྲིད་དྲུང་ཆེ་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་གློ་བུར་དུ་ཕེབས་འདུག། གཟའ་ཕུར་བུའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ཡོངས་གྲགས་མེད་པར་གློ་བུར་དུ་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་ཕེབས་པའི་སྐབས་ལ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་ཡུ་ཀེ་རེན་གཙོས་པའི་ཨུ་རུ་སུའི་བཙན་འཛུལ་གྱི་ཉེན་ཁ་འཕྲད་སྲིད་པའི་ཡུ་རོབ་རྒྱལ་ཁབ་19་ལ་དམག་རོགས་གསར་པ་དངུལ་ལ་བབས་ན་ཌོ་ལར་ཐེར་འབུམ་2་དང་ཚེག་8་ལྷག་གནང་རྒྱུ་གསལ་བསྒྲགས་གནང་འདུག། སྲིད་འཛིན་ཛེ་ལན་སི་ཀི་གཙོས་པའི་ཡུ་ཀེ་རེན་གྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་འདུག། དམག་ལངས་ནས་ཟླ་བ་དྲུག་ཕྱིན་པའི་སྐབས་འདིར་ད་དུང་འཇར་མ་ནིའི་ཨ་རིའི་དམག་སྒར་ནས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གཟའ་ཕུར་བུའི་ཉིན་ཡུ་ཀེ་རེན་ལ་ཨ་རིའི་ཌོ་ལར་ས་ཡ་675་གནས་པའི་མཚོན་ཆ་ཆེ་ཁག་གི་རོགས་རམ་གནང་རྒྱུ་གསལ་བསྒྲགས་གནང་འདུག། བོད་ཁམས་ལྕགས་ཟམ་དུ་ས་འགུལ་རྐྱེན་གྱིས་མི་ཤི་བའི་གྲངས་ཀ་འཕར་འདུག། གཟའ་ཟླ་བའི་ཉིན་བོད་ཁམས་ལྕགས་ཟམ་དང་མའོ་ཞི་གཡག་རྔར་ས་འགུལ་6.6་བརྒྱུད་པའི་རྐྱེན་གྱིས་གཟའ་ཕུར་བུ་བར་མི་86་འདས་གྲོངས་སོང་ཡོད་པ་དང་། མི་35་གར་སོང་ཆ་མེད་ཕྱིན་པ་རྒྱ་ནག་གཞུང་གི་བརྒྱུད་ལམ་ནང་གནས་ཚུལ་སྤེལ་འདུག། དེའི་ཁོངས་ནས་དཀར་མཛེས་ཁུལ་ལྕགས་ཟམ་ནས་མི་50་འདས་གྲོངས་ཕྱིན་འདུག། གཟའ་ཕུར་བུའི་ཉིན་གྲོང་ཁྱེར་ཊོ་ཀིའོ་རུ་རྒྱ་གར་དང་ཉི་ཧོང་རྒྱལ་ཁབ་གཉིས་ཀྱི་རྒྱལ་སྲུང་བློན་ཆེན་དང་ཕྱི་སྲིད་བློན་ཆེན་དབར་གཉིས་དང་གཉིས་ཀྱི་གྲོས་མོལ་ཟེར་བ་གནང་འདུག། རྒྱ་གར་དང་ཉི་ཧོང་གཉིས་ཀྱིས་གནམ་དམག་སྦྱོང་བརྡར་མཉམ་དུ་བྱེད་རྒྱུའི་འཆར་གཞི་འདིང་གི་ཡོད་པ་དང་། རྒྱ་གར་གྱི་རྒྱལ་སྲུང་ལ་ཉི་ཧོང་གིས་མ་རྩ་བཙུགས་ཆོག་པ་བཟོས་པ་དང་། རྒྱལ་ཁབ་གཉིས་ཀྱི་རྒྱལ་སྲུང་གི་འབྲེལ་བ་ཟབ་ཏུ་གཏོང་རྒྱུ་ཡིན་ཅེས་གླེང་སློང་གནང་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།